གུ་གལ་ཐོག་ལ་ཕེ་སི་བུག་དང་དེ་ནི་བོད་ཡིག་ཆེན་པོ་མ་ཡོང་བ་དེ་དཀའ་ལས་འཕྲད་འདུག་འོ་དེ་ག་འདྲས་བོད་ཡིག་ཆེ་རུ་བཏང་སྟངས་སྐོར་ཏོག་ཙམ་ཡིན། ཁྱེད་རང་མཐོང་དགོས་ཀྱི་རེད་དེ། དེ་ལ་ད་བོད་ཡིག་ཡོད་ཆུང་ཆུང་རེད་ད། ཀློག་ཐུབ་ལ་མ་ཐུབ་ལ་ཞིག་འདུག་ཤོག་མི་འདུག་དེ་ཚོ་ཆེར་ག་འདྲས་བཏང་དགོས་ལབ་པ་ཡིན་ན། དང་པོ་དེ་ཟུར་དེ་ལ་ཐིག་རབ་སོང་ན་དེ་ག་ཅིག་ནས། དེ་ནས་སེ་ཊིང་ནང་འགྲོ། དེ་ནས་མར་ཡོང་ར། དེ་ནས་ཤོ་ཨེ་ཌི་ཡོ་སེ་ཊིང་ལབ་དེ་ནས་དེ་ནས་མར་ཡོང་། དེ་ནས་དེ་ཝེབ་ག་རེ་ཟེར་ཀོན་ཊེན་ལབ་དེ་ཕོན་སའི་ཛི་ལབ་ཡོད་དོ། འོ་དེ་ག་ཀ་སི་ཊ་མའི་ཛི་ལབ་ནས། དེ་ཚང་མ་ག་ལ་བོད་ཡིག་བཟོ་ཡ་རེད། སོ་བོད་ཡིག་བཟོ་ག་རེ་བེད་སྤྱོད་བཏང་འདོད་ཡོད་ན། ང་འདྲ་བོ་ཡིན་ན་སྨོན་ལམ་བོད་ཡིག་མང་ཆེ་གཉིས་པ་བཞག་དགོས། སྨོན་ལམ་བོད་ཡིག་གཉིས་པ། ད་དེ་སོ་སོ་སོ་ལྟ་ནས་བཞག་ཡ་རོ། སྨོན་ལམ་བོད་ཡིག་གཉིས་པ་བྱས། དེ་ཏོག་ཙམ་ཆེར་བཏང་། ཁོ་རང་ཆེར་འགྲོ་སོང་། ནི་དེ་ནང་ལ་ཡང་། དེ་ནང་ལ་ད་ག་རང་སྨོན་ལམ་བོད་ཡིག་གཉིས་པ་བཞག་སྨོན་ལམ་བོད་ཡིག་གསུམ་པ་བཞག་སོང་། སྨོན་ལམ་བོད་ཡིག་གཉིས་པ་བྱས། དེ་ནང་ལ་སྨོན་ལམ་བོད་ཡིག་གཉིས་པ་བྱས། དེ་ནང་ལ་ཡང་སྨོན་ལམ་བོད་ཡིག་གཉིས་པ་བྱས། སྨོན་ལམ་བོད་ཡིག་གཉིས་པ་བྱས། དེ་ནས་ཏོག་ཙམ་ཆེར་བཏང་། ཨ་ཡ། དེ་ནས་ཏོག་ཙམ་ཆེར་བཏང་ར། དེ་ནས་ཕི་ནིཤ་ལབ་ནས་ར། དེ་ནས་ཁྱོད་རང་ཡང་འཇུ་ཞིག་ད་ད་གོ་གུར་དེ་གཟུགས་པོའི་ཆེར་འགྲོ་སོང་ལམ་སང་གུར། ཆེན་པོ་ཡག་པོ་ཆགས་སོང་། འོ་དེ་འདྲ་ཅིག་རེད། ཨ་ནི་བཀྲ་ཤིས་བདེ་ལེགས།